བོད་ཀྱི་སྲོལ་རྒྱུན་རོལ་མོ་རྣམས་རིགས་གསུམ་དུ་ཕྱེ་ཆོག་པ་ལས། དུང་དང་གླིང་བུ་སོགས་ནི་འབུད་རྡུང་རོལ་མོ་ཡིན། རྔ་གཤོང་དང་དྲིལ་བུ་སོགས་ནི་རྒྱག་རྡུང་རོལ་མོ་ཡིན། སྒྲ་སྙན་དང་པི་ཝང་ནི་རྒྱུད་སྡེ་དཀྲོལ་གཏོང་རོལ་མོ་ཡིན་པ་ལས། པི་ཝང་ནི་ཞྭ་མོ་འཐེན་ནས་རྒྱུད་ཕན་ཚུན་བརྡར་བ་ལས་སྒྲ་འབྱིན་པའི་རོལ་མོ་ཞིག་ཡིན་ལ། པི་ཝང་ལ་རྒྱུད་མང་ཉུང་གི་ཆ་ནས་རྒྱུད་གཅིག་ཅན་དང་རྒྱུད་གཉིས་ཅན། རྒྱུད་གསུམ་ཅན། རྒྱུད་བཞི་ཅན་གྱི་རིགས་བཞི་ཡོད་པ་དང་། ཡུལ་གྱི་ཆ་ནས་ཁམས་པའི་པི་ཝང་དང་དིང་རིའི་པི་ཝང་། རྩྭ་མདའི་པི་ཝང་སོགས་སུ་ཕྱེ་བ་ལྟར། ཁམས་གཞས་ཀྱི་པི་ཝང་ནི་པི་ཝང་རྒྱུད་གཉིས་ཅན་དེ་ཡིན་པ་རེད། འོ་ན་སྒྲ་སྙན་ཆོས་གྲགས་རྒྱ་མཚོ་ལས་གསལ་བའི་པི་ཝང་གི་གྲུབ་ཆ་དང་བཟོ་སྟངས་སྐོར་ལ་བཤད་པ་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་མཁྱེན་གྲོལ་སྒྲོན་མེའི་ལེ་ཚན་དུ་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གཟུགས་མེད་རིག་གནས་ཤུལ་བཞག་སྲུང་སྐྱོང་མཐུན་ཚོགས་ཀྱི་རིག་གནས་པ་མང་སྲུང་ལགས་ནས། རྣ་ལམ་སྙན་དབྱངས་སྒྲ་སྙན་ཆོས་གྲགས་རྒྱ་མཚོའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ངེད་ཀྱིས་ང་ཚོ་ཁམས་པའི་གི་པི་ཝང་གི་གྲུབ་ཆ་དང་བཟོ་སྟངས་ལ་སོགས་པ་གི་སྐོར་ལ་ཅིག་ཞུ་ཡ་ཡིན། ད་ད་ལྟ་ངེད་ཀྱི་གྲོགས་པོ་ད་བཀྲ་ཤིས་ཉི་མ་གི་ཕ་དེ་སྐལ་བཟང་འདུས་ཟེར་རེད། ང་གཉིས་གྲོགས་པོ་ཡིན། ད་གྲོང་གསེབ་པ་རེད། ལོ་ངོ་7་གི་སྔོན་དུ་ལ། ལོ་ངོ་7་གི་གོང་དུ་ལ་ང་གཉིས་པེ་ཅིང་གི་ཀྲུང་དབྱང་བརྙན་འཕྲིན་ཁང་དུ་ཡང་པི་ཝང་དཀྲོལ་བཞིན་གཞས་འཆམ་ནས་དེ་འདྲ་ཅིག་འཁྲབ་སྟོན་འགྲོ་མྱོང་ཡོད། ད་ད་རིང་ང་ཁམས་པ་བརྙན་འཕྲིན་ཚང་གི་ཤོག་ཟེར་དུས་ངས་ཁོང་ཕ་དེ་ཅིག་ཡོང་རོགས་ཡིན་ན་བསམ་བྱུང་། ད་སྐལ་བཟང་འདུས་ཀྱིས་ཁོ་ལོ་ཆེ་སོང་། ཁོ་བུ་བཀྲ་ཤིས་ཉི་མ་བཏང་ནས་པི་ཝང་དཀྲོལ་སྟངས་ཡག་པོ་ཡོད་ས། ཨ་ནི་ང་གཉིས་མཉམ་དུ་ཡོང་པ་ཡིན། ད་སྔ་མ་སྐལ་བཟང་འདུས་ཀྱིས་ང་ལ་དེ་འདྲ་ཅིག་གཞས་ཀྱི་ཚིག་རྩ་ཅིག་སློབ་མྱོང་ཡོད། ང་ཚོ་ཁམས་པའི་གི་པི་ཝང་ཁོ་རང་གི་བཟོ་རྒྱུ་གི་གྲུབ་ཆ་ལ་ཡང་བཤད་སྲོལ་ཅིག་ཡོད་རེད། ལུགས་སྲོལ་ཡོད་རེད་མ་གཏོགས་གང་བྱུང་མང་བྱུང་གི་བཟོ་རྒྱུ་ཡོད་མ་རེད། ཅི་རེད་ཟེར་ན། དེ་གཞས་ཀྱི་ཚིག་རྩ་ནང་ལོགས་ལ། སྒྲ་སྙན་ཆོས་གྲགས་རྒྱ་མཚོ། སྒྲ་སྙན་ཆོས་གྲགས་རྒྱ་མཚོ་ཟེར་མ་འདི་སྨར་ཁམས་དང་འབའ་ཐང་གི་བཤད་སྲོལ་རེད། ང་ཚོ་བདེ་ཆེན་གྱི་ཕྱོགས་ནས་ཡིན་ན། སྒྲ་སྙན་ཉི་མ་རྒྱལ་མཚན་ཟེར། མི་དགོས་དགུ་དགོས་དགོས་རེད། ཕོ་ཤིང་སྟག་མ་དགོས་རེད། མོ་ཤིང་གླང་མ་དགོས་རེད། གཡག་འབྲོང་རྭ་ཅོ་དགོས་རེད། རྟ་ཕོ་རྔ་མ་དགོས་རེད། སྐྱོ་ཤིང་བྲོ་བ་དགོས་རེད། གཞུ་ཤིང་སྨྱུག་མ་དགོས་རེད། རྟ་སྒ་གསལ་ཤིང་དགོས་རེད། ཕི་ཐག་བི་ཐག་དགོས་རེད། སྐད་གདངས་གཏོང་སྐད་དགོས་རེད། སྦྲ་གུར་ར་པ་དགོས་རེད། སྐད་གསང་ཐང་ཆུ་དགོས་རེད། དཀྲོལ་མཁན་མི་གཅིག་ཡོད་ན་ཉན་མཁན་བསམ་པ་དགའ་བྱུང་ཟེར། ད་དེ་ང་ཚོ་གི་རྒྱལ་པོ་སྲོང་བཙན་སྒམ་པོ་སེམས་སྐྱོ་པོ་བྱེད་འོ་དུས། ཨ་ནི་པི་ཝང་གཅིག་དཀྲོལ་ན་སེམས་ཚང་མ་ལམ་སང་ཡ་དགའ་རྒྱུ་ཡོད་པ། ད་དེ་ལོ་ངོ་སྟོང་ཕྲག་གི་སྔོན་གྱི་དེ་འདྲ་ཡིན་པ་ན་ད་ལྟ་བར་དུ་ལ་དེ་འདྲ་རེད། ང་ཚོ་པི་ཝང་གཅིག་དཀྲོལ་འོ་དུས་མི་སེམས་སྐྱོ་པོ་དེ་དེ་སྒང་ལ་སེམས་ཚང་མ་ཡ་སྤྲོ་སེམས་ཡར་ལངས་ནས་ཡ་དགའ་ལྷང་ལྷང་ཅིག་བཟོ་རྒྱུ་ཡོད་རེད། ཨ་ནི་ང་ཚོ་གི་ཕོ་ཤིང་དང་མོ་ཤིང་ཟེར། ཤིང་གི་ཕོ་ཤིང་མོ་ཤིང་ག་འདྲ་དབྱེ་བ་ཕྱེ་དགོས་རེད། དེ་ལ་ཡང་དབྱེ་བ་ཕྱེ་རྒྱུ་ཡོད་རེད། པི་ཝང་གྲུབ་ཆ་རྐྱང་རྐྱང་ལ་ཟེར་ནས། དེ་ལ་སྲོག་ཤིང་ཟེར་རེད། དེ་སྲོག་ཤིང་འདི་ཕོ་ཤིང་ཡིན་པའི་གི་རྒྱུ་མཚན་ཅི་རེད་ཟེར་ན། ཕོ་ཤིང་ཡིན་པ་རིས་སུ་གཅོད་པ་ནི་གཅིག་ནི་རྐོ་རྒྱག་འོ་དེ་རྐོ་ཁག་པོ་འདྲ་ཅིག་ཡོད་རེད། ཁོ་ཤིང་སྲ་མོ་རེད། འོ་གཅིག་རེད། དེ་ནས་ཕོ་ཤིང་སྟག་མ་ལྟ་བུ་ཅིག་སྲོག་ཤིང་བཟོ་རྒྱུ་ཡིན་ན་ང་ཚོ་གི་པི་ཝང་དཀྲོལ་དུས་དེ་སྐྱོ་ཤིང་དེ་བཏང་དགོས་རེད། འོ་དེ་འདྲ་བཏང་རྒྱུ་ཡོད་རེད། བཏང་ནས་ཤུགས་རྒྱག་བཏང་འོང་དུས་མོ་ཤིང་གླང་མ་ལྟ་བུ་ཅིག་གི་སྲོག་ཤིང་བཟོས་སོང་ན། ད་རྟ་རྔ་ཚད་བཏང་ཚད་བཏང་བྱས་འོང་དུས་དེ་སྲོག་ཤིང་དེ་བཀོག་འགྲོ། བཀོག་བཀོག་རེད་འོ་རེད། བཀོག་བཀོག་རེད་ནས་སྒྲ་གྲགས་ཀྱི་སྒྲ་འབའ་ཅི་སྡུག་ཅི་སྡུག་ཅི་སྡུག་ཆགས་འགྲོ། ད་པི་ཝང་དཀྲོལ་ནས་ནི་གཞས་འཆམ་དེ་དུས། སྐྱོ་ཤིང་རྐྱང་རྐྱང་སྐྱོ་དུ་ནི་མ་གཏོགས་ཕར་གཞས་ཡག་པོ་ཅིག་འཆམ་ས་མེད་མ་རེད་འདྲ། དེ་གི་ཕོ་ཤིང་དེ་གི་ཕར་བརྟན་པོ་ལངས་ཐུབ་རེད། དེ་ནས་མོ་ཤིང་གླང་མ་དགོས་རེད་ཟེར་རྒྱུ་དེ་མོ་ཤིང་ཞེས་པ་དེ་ཅི་རེད་ཟེར་ན་རྐོ་རྒྱག་པ་དེ་ལྷན་མོ་འདྲ་ཅིག་རེད། ཨ་ནི་གྲི་དང་སྟ་རེ་ལ་སོགས་པ་གི་ཟན་ཆུ་ཆུ་ནི་འདྲ་ཅིག་སྦྲ་གུར་ནང་ལོགས་ལ་གང་ཕོག་དགོས་རེད་བ། དེ་ཕོ་ཤིང་ལྟ་བུ་ཅིག་ཡིན་ན་གང་ཕོག་ཐུབ་མ་རེད། དེ་ཡིན་ན་ཡང་མོ་ཤིང་ལ་མོ་ཤིང་སྣ་མིན་སྣ་ཚོགས་ཡོད་རེད། ཤིན་ཏུ་མོ་ཞེས་པ་དེ་གི་མོ་ཤིང་ལྟ་བུ་ཅིག་བྱས་སོང་ན། མོ་ཤིང་གླང་མ་དགོས་རེད་ཟེར་ན་གཞས་ཀྱི་ཚིག་རྩ་རེད་མ་གཏོགས་གླང་མ་ཤིང་གི་གླང་མ་དང་ལྕང་མ་ཚང་མ་བརྗོད་ཀྱི་པ་རེད། གླང་མ་དང་ལྕང་མ་གི་ སྦྲ་མགོ་དེ་ཚོ་སོང་ན། ད་ཤོན་ཁ་ཤས་ཅིག་ཡོད་རེད། གཅིག་ནི་ཨོ་ཁོ་རང་ནན་མོ་འདྲ་ཡོད་རེད། སྐད་སྙན་པོ་གྲགས་རེད་མ་གཏོགས་ཡང་ང་ཚོ་གི་དེ་རྟ་རྔ་དེ་ཡར་བཏང་འོང་དུས་ཨ་དུ་མགོ་དེ་སྦྲ་མགོ་དེ་འབའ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 ་ལེ་ལེ་འདྲ་ཆགས་འདྲ་གཅིག་རེད། གཅིག་ནི་ཨོ་གླང་མ་ཤིང་དང་ལྕང་མ་ཤིང་ཚང་མ་ནི་རུལ་ལྷག་རེད། ཡུན་རིང་བཞག་སོང་ན་རུལ་འདྲ་རེད། ཡང་མིན་ན་འབུ་བཏགས་ལྷག་རེད། དེ་ལྟ་བུ་གི་ཡང་གླང་མ་ལྕང་མ་དེ་ལ་ཡག་པོ་མ་རེད། དེ་ནི་ཤིན་ཏུ་མོ་ཟེར་གི་རེད། དེ་ནང་ལོགས་ད་ལྟ་བཤད་པའི་གི་དེ་སྨྱུག་མ། རྒྱ་གི་སྨྱུག་མ་སྦོམ་པོ་དེ་གི་སྦྲ་མགོ་ཟེར་གི་ཡིན་ན་ཡང་སྟབས་བདེ་པོ་འདྲ་ཅིག་རེད། ཨོ་མོ་ཤིང་ནང་ལོགས་ལ་ཡང་ཕར་དབྱེ་བ་ཕྱེ་ཤེས་གི་རེད། དེ་ནི་སྦྲ་གུར་ར་པགས་དགོས་རེད་ཟེར། སྦྲ་གུར་ར་པགས་ཟེར་བ་དེ་ར་རྐྱང་རྐྱང་ལ་མ་རེད་གཅིག་གཅིག་ནི་ར་ཚང་མ་ལ་མ་རེད་གཉིས། ད་ར་རྐྱང་མ་མ་ཡིན་པ་ཅི་རེད་ཟེར་ན། སྦྲ་གུར་དེ་ར་གི་པགས་པ་ཆོག་རེད། སྟག་གི་པགས་པ་ཆོག་རེད། ཕག་གི་པགས་པ་ཡོད་ན་ལ་ཆོག་རེད། བཀང་ཚར་དུས་དེ་ནི་གོང་ཕོག་གི་རེད། དེ་སྦྲ་མགོ་གི་དང་པགས་པ་བར་རོ་ལ་ཚང་མ་གོང་ཕོག་ནས་འཛེར་རྒྱབ། སྨྱུག་མ་འཛེར་རྒྱབ། སྨྱུག་མ་འཛེར་ཕར་རྒྱབ་བཞག་ནས་ཕར་བརྟན་པོ་རེད་ཚར་དུས་ཡང་ཉི་མ་ནི་ས་ནི་བཀང་ཉན་མ་རེད། ཆར་པ་ནི་བཞག་ཉན་མ་རེད། གྲོ་ནག་ནི་བཀང་གི་རེད། གྲོ་ནག་ནི་ག་ལེ་ག་ལེ་བཀང་། དེ་རང་བཀང་བྱས་ཚར་དུས་དེ་ཕར་དྲག་གི་རེད། དེ་ལ་བརྟེན་ནས་ཕར་ཚང་མ་ཕར་ཡག་པོ་ཕར་དྲག་ཨ་ནི་དྲག་ནི་དེ་འདྲ་ཆགས་འདྲ་རེད། དེ་མིན་ན་སྦྲ་གུར་དེ་ལ་སྲབ་མོ་ཕར་མར་འཐེན་སོང་ན་ཆར་པ་ཕོག་འོང་དུས་པི་ཝང་དཀྲོལ་ཆར་པ་ཕོག་གནམ་ནག་འོང་དུས་སྦྲ་གུར་དེ་སྒྲ་གྲག་རྒྱུ་མེད་མ་རེད་ཆགས་འདྲ་རེད། ཚེ་སྣེ་མོ་འདྲ་ཚེ་ང་ཚོ་གི་ཟུར་འདུག་མི་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་བྱས་སོང་ན་ཡང་སྦྲ་གུར་དེ་གི་སྒྲ་ཡག་པོ་མེད་རེད། སྒྲ་སྙན་ཆོས་གྲགས་རྒྱ་མཚོ་ཞེས་པའི་གཞས་ཚིག་ལས། སྒྲ་སྙན་ཉི་མ་རྒྱལ་མཚན། མི་དགོས་དགོས་དགོས་ཡིན་གྲོགས། ཕོ་ཤིང་སྟོད་མ་དགོས་རེད། མོ་ཤིང་གླང་མ་དགོས་རེད། གཡག་འབྲོང་རྭ་ཅོ་དགོས་རེད། རྟ་ཕོའི་རྔ་མ་དགོས་རེད། སྒྲོ་སྐོར་ར་པགས་དགོས་རེད། བཞི་ཤིང་སྨྱུག་མ་དགོས་རེད། བཅུ་ཤིང་གྲོ་བ་དགོས་རེད། རྟ་སྒ་གསེར་ཤིང་དགོས་རེད། འཐེམ་ཐག་བལ་ཐག་དགོས་རེད། སྐེ་བསྡམས་སྟོང་སྐུད་དགོས་རེད་ཅེས་པ་ལས་པི་ཝང་གི་གྲུབ་ཆ་ཡོངས་སུ་གསལ་བ་ལྟར། པི་ཝང་གི་སྲོག་ཤིང་དེ་སྲབ་མོའི་རང་བཞིན་ཕོ་ཤིང་སྟོད་པ་དགོས་པ་དང་། འཛིན་དེ་སྙན་ཆ་དོད་པ་མོ་ཤིང་གླང་མ་དགོས་པ་ཡིན་ན། ལྗིད་ཁུག་དེ་རྟ་ཕོའི་རྔ་མ་ཡིན་པ་དང་། སྒྲོ་སྐོར་ར་པགས་ཡིན་པ་ལ་བཤད་པ་ཅི་འདྲ་ཡོད་ཀྱི་རེད་ཟེར་ན། དེ་ནི་རྟ་ཕོ་རྔ་མ་དགོས་རེད་ཟེར། རྟ་ཕོ་རྔ་མ་དགོས་རེད་ཟེར་རྒྱུ་དེ་གནའ་སྔ་མོ་ཡིན་ན་རྟ་ཕོ་གི་རྔ་མ་མ་རེད། ར་གི་རྒྱུ་མ་དང་། བ་ལང་དང་རྟ་ལ་སོགས་པ་གི་རྒྱུ་རྩྭ། རྩྭ་རྒྱུ། དེ་ཚང་མ་གི་རྟ་རྔ་དྲན་ནས་རྒྱུ་དྲན་ནས་སྒྲ་གྲགས་སྟངས་ཡོད་རེད་ཟེར་ན་སྔ་མོ་གི་བྱེད་སྟངས་རེད། དེ་ནས་ད་ལྟ་རྟ་ཕོ་རེད་ཟེར་ན་རྟ་ཕོ་རྔ་མ་དེ་ག་འདྲ་ཅིག་དགོས་རེད་ཟེར་ན་ཡང་། རྟ་ཕོ་རང་དགོས་རེད་མ་གཏོགས་སྦྲུལ་ལ་སོགས་པ་ཅོག་ལ་སོགས་པ་ཀོ་རི་ལ་སོགས་པ་གི་རྔ་མ་དེ་ཕན་མ་རེད། ཡང་རྟ་ཕོ་དེ་ལ་བཞོན་མོ་བཞོན་དེ་དགོས་དེད་དེ་དགོས་དགོས་རེད། རྟ་རྒན་ལོ་ཆེ་སོང་ན་ཡང་ཕན་མ་རེད། རྟ་ནད་ན་ཚ་ཕོག་དེ་མོ་གི་རྟ་དེ་གི་རྔ་མ་དེ་ལ་ཕན་མ་རེད། དེ་ཆེ་ཆུ་ཆུ་ནི་འདྲ་སྒྲ་གྲག་རྒྱུ་མེད་མི་འདྲ་ཅིག་རེད་འདྲ། རྟ་ཕོ་རྔ་མ་དགོས་རེད། དེ་རྟ་ཕོ་རྔ་མ་དེ་ལ་ཁོ་རང་དྲན་སྐྱོང་བྱེད་རྒྱུ་ཡོད་མ་རེད། ཡང་རིན་ཐང་ཕར་དབྱེ་བ་ཕྱེ། རྟ་ཕོ་རྔ་མ་ཅིག་རག་སོང་ན་དེ་ཕར་ཆུ་ནི་ཕར་གཙང་མ་བཀྲུ་གི་རེད། དེ་ནི་གི་དྲི་མ་ལ་སོགས་པ་ཕར་བཀྲུ། དེ་ནི་གི་སྣུམ་ཡོད་པ་ཚང་མ་ཕར་གཙང་མ་ཕར་འཁྲུ། འཁྲུ་བྱས་ནི་རྔ་མ་གི་རྩ་དང་མགོ་ག་ན་ཡིན་ཟེར་ཕར་དབྱེ་བ་ཕར་ཕྱེ་ཤེས་དགོས་རེད། རྩ་དེ་ཏོག་ཙམ་སྦོམ་རེད། མགོ་དེ་ཏོག་ཙམ་མཁྲེགས་རེད། རྩ་མགོ་དེ། དེ་རྟ་རྔ་གི་རྩ་ཚང་མ་ཚར་གཅིག་ཏུ་མཉམ་དུ་ཚར་གཤོག་གི་རེད། ཚར་གཤོག་ནི་ཕར་འདོད་པ་རྒྱག་གི་རེད། དེ་ལྟ་བུ་གི་འདོད་པ་ཕར་རྒྱག་འདོད་པ་ཕར་རྒྱག་ནི་གཅིག་ཐག་པ་གཅིག་ཕར་བཏགས་ནི་དེ་ནི་འཛེར་གཅིག་ལ་ཕར་བརྟན་པོ་ཕར་བཟོ། ཨ་ནི་ཚར་འཐེན་ཕར་ཧྲོག་ཧྲོག་བཟོ་གི་རེད། དེ་ནང་ལོགས་ཆག་ཀྱང་མ་ཉན་རེད། ཆག་སོང་ན་རྗེས་མ་པི་ཝང་གཅིག་ནི་སྒྲ་གྲག་རྒྱུ་ཡོད་མ་རེད། སྒྲ་གྲག་འོང་ནི་ལ་ཕར་སྒྲ་བཙོག་པ་རེད་ནི་རེད། གཅིག་ནི་སྒྲ་གྲག་འོང་ནི་ལ་པི་ཝང་བརྙག་འོང་དུས་དེ་ཆད་ནི་རེད། ཆུག་དུ་མ་དུ་ཚང་མ་ཆད་ནི་རེད། དུམ་བུ་ཆད་ནི་རེད། དེ་ག་འདྲ་གཤོག་དགོས་རེད་ཟེར་ན། སྔ་མ་ཡིན་ན་དཀའ་མོ་རེད། ད་ལྟ་ང་ཚོ་གི་ཐབས་ཤེས་ཀྱི་ཚད་ནས་སུ་ཤེས། སུ་ཤེས་དེ་ལྟ་བུ་དེ་གི་དེ་འདྲ་བཤད་དགོས་རེད། དེ་འདྲ་བཤད་སོང་ན་ཕར་ཧྲོག་ཧྲོག་རེད་རེད། པི་ཝང་རྟ་རྔ་ཚང་མ་ལ་གཅིག་ལ་ཆུག་མ་དགོས་མི་འདྲ་ཅིག་ཆགས་འདྲ་རེད། དེ་ནས་རིང་ཐུང་གཉིས་ཕར་བཤད། རིང་བ་ཚང་མ་ཚར་ཕྱོགས་གཅིག་བཞག་ཐུང་བ་ཚང་མ་ཕར་ཕྱོགས་གཅིག་བཞག་རིང་བ་དེ་ཕོ་སྐད་ནས་བཞག་དགོས་རེད་བརྗོད། དེ་ཤིང་རྩ་ཟེར། ཤིང་རྩ་ནི་ཕར་བསྐོན་འདོད་པ་རྒྱག་དེ་ནི་ཕར་བརྟན་པོ་ཕར་བཟོ། དེ་ནི་ཡར་བརྗོད་འོང་ནས་ཨ་ནི་ཨ་དེ་ལ་ཅུ་ཤིང་ཟེར། ཅུ་ཤིང་གི་ནང་དེ་ཕོ་སྐད་རེད། འོག་མ་འདི་ནི་བརྗོད་ཕྱི་མ་གི་བརྗོད་ས་དེ་རེད། ཕྱི་མ་འདི་ལ་མོ་སྐད་ཟེར་གི་རེད། མོ་སྐད་འདི་ཐུར་རེད། ང་ཚོ་གི་ བོད་སྐད་ནས་བཤད་ཡོང་དུས་ཡང་ཕོ་སྐད་མོ་སྐད། ཕོ་སྐད་དེ་མཐོ་ཟེར་དགོས་རེད། མོ་སྐད་དམའ་ཟེར་དགོས་རེད། སྒྲ་སྙན་ནས་བཤད་ཡོང་དུས་ཕོ་སྐད་དེ་དམའ་རེད། མོ་སྐད་དེ་མཐོ་རེད། ཕོ་སྐད་དེ་ནང་རེད། མོ་སྐད་དེ་རྒྱབ་རེད། དེ་གི་རྟ་རྔ་བརྗོད་སྟངས་དེ་འདྲ་བརྗོད་དགོས་རེད། ཨ་ནི་རིང་བ་དེ་ཕོ་སྐད་ལ་བརྗོད། ཐུང་བ་དེ་མོ་སྐད་ལ་བརྗོད་དགོས་རེད། ཨ་ནི་དེ་དེ་ལ་སྐྱོ་ཤིང་ཟེར། ང་ཚོ་ཕ་ཡུལ་ཁ་ཤས་ཀྱིས་ནི་སྤྲེལ་སྐྱོ་ཟེར། ཁ་ཤས་ཀྱིས་ནི་བྱུ་རུ་ཟེར། འོ་མིང་སོ་སོ་རེད། དེ་ལ་ཕོ་ཤིང་དགོས་རེད་ག་མོ་ཤིང་དགོས་རེད་ཟེར་ན། ཕོ་ཤིང་སྤྲད་ཀྱི་ཡིན་ན་སྲོག་ཤིང་དེ་ཕོ་ཤིང་རེད་བ། སྲོག་ཤིང་ཕོ་ཤིང་ཡིན་ཙང་ནི། སྐྱོ་ཤིང་དེ་ལ་ཕོ་ཤིང་སྤྲད་སོང་ན་ཕོ་ལ་ཕོ་གཉིས་འཛོམས་མ་རེད། ཕོ་ཤིང་ཕོ་ཤིང་མཉམ་དུ་སྦྲགས་སོང་ནས། ཁོ་རང་གཉིས་བསྐྱར། ང་ཚོ་བོད་ཀྱི་གཏམ་དཔེ་ཡོད་རེད། བསྡུ་རུ་བསྡུ་སྟངས་ཡོད་ན་མི་ཚ་མི་ལ་ཕ་ཟེར། མི་ཚ་ཚང་མ་ཕ་བ་རྒྱུ་དེ་རང་རང་ལ་ཤོད་རྒྱག་རེད་མ་གཏོགས་ཕོ་ཤིང་ཕོ་ཤིང་མཉམ་དུ་སྤྲད་སོང་ན་བརྟན་པོ་བསྡད་མ་རེད། ཁོ་རང་འབའ་སྤྲུ་གི་སྤྲུ་གི་སྤྲུ་གི་དེ་སྐད་ཚང་མ་མེ་ལྷོད་ལྷོད་མེ་ལྷོད་ལྷོད་ལྷོད་བཅར་འདྲ་རེད། དེ་ཡིན་ན་ཨ་ནི་མོ་ཤིང་དགོས་རྒྱུ་རེད། མོ་ཤིང་ཡིན་ན་ཡང་མོ་ཤིང་དུ་མོ་དེ་ཉན་མ་རེད། ཕོ་ཤིང་ཡང་མ་ཡིན་པ། མོ་ཤིང་ཡང་མ་ཡིན་པ། དེ་གི་མ་ནི་གི་ཤིང་གཅིག་དགོས་རེད། དེ་ལ་གྲོ་བ་རེད། གྲོ་བ་ཤིང་འདི་དེ་ཏག་ཏག་དེ་ནི་སྐུ་རྒྱབ་ནས་རྒྱབ་ཏོ་དེ་པོ། འོ་སྣེ་མོ་ཡང་ཡིན་པ། ཕོ་ཤིང་དང་འཛོམས་པ། ཕོ་མོ་གཉིས་དང་འཛོམས་པ། དེ་གཉིས་མཉམ་པོ་བཟོ་གི་ཡིན་ན་ཏག་ཏག་བསྡད་ཐུབ་རེད། ད་ང་ཚོ་བོད་ཀྱི་པི་ཝང་ནང་ལོགས་ལ་ཕོ་མོ་ཕོ་མོ་གི་དབྱེ་བ་ཕྱེ་རྒྱུ། ཕོ་རྒྱུད་དང་མོ་རྒྱུད། ཕོ་སྐད་དང་མོ་སྐད་དེ་འདྲ་དབྱེ་བ་ཕྱེ་རྒྱུ་དེ་བོད་ཀྱི་རིག་གནས་གཙོ་བོ་གཅིག་ནི་ཕོ་མོ་གི་རིག་གནས་དེ་རེད་དོ། མི་ལ་མཚོན་ན། ཕ་དྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ཀྱི་སྟེང་ནས་ང་ཚོ་བོད་ཀྱི་མིའུ་གདུང་དྲུག་དེ་བྱུང་བ་རེད། ཨ་ནི་དུད་འགྲོ་ལ་བཤད་ནས་སེམས་ཅན་དུད་འགྲོ་ཐམས་ཅད་ལ་ཕོ་མོ་གི་དབྱེ་བ་ཡོད་རེད། དེ་ནས་གནམ་ཕ། ས་མ། གཡོན་མོ། གཡས་ཕོ། དེ་ནས་མཚན་ལ་མོ། ཉིན་གུང་ལ་ཕ། ཨ་ནི་ཆོས་ལུགས་ལ་བཤད་ན་རྒྱ་ཆེ་བ་ཅིག་བཤད་ན་ཐབས་དང་ཤེས་རབ་གཉིས། ཐབས་ནི་ཕ། ཤེས་རབ་ནི་མ། ཨ་ནི་ང་ཚོ་བོད་ཀྱི་ནང་བསྟན་ཆོས་ལུགས་ནང་ལོགས་ལ་སྐད་གྲགས་ཡོངས་སུ་གྲགས་པའི་གི་གསང་སྔགས་རྡོ་རྗེ་ཐེག་པ། གསང་སྔགས་རྡོ་རྗེ་ཐེག་པ་ནང་ལོགས་ལ་ཕ་རྒྱུད་དང་མ་རྒྱུད། དེ་འདྲ་གི་དབྱེ་བ་ཡོད་རེད། ཨ་ནི་བོད་སྐད་ཀྱི་རྒྱབ་ནི་ཕོ་སྐད་དང་མོ་སྐད། ཨ་ནི་པི་ཝང་གི་སྤྲི་ནི་ཕོ་རྒྱུད་དང་མོ་རྒྱུད། ཕོ་སྐད་དང་མོ་སྐད། དེ་ལ་བརྟེན་ནས་ང་ཚོ་པི་ཝང་བཟོས་ཡོད་པའི་གི་འབྱུང་ཁུངས་ལ་ཡང་དེ་ལ་ཅིག་བཤད་སྲོལ་གྱི་འདུག་དེ་ནས་ཁ་ཤས་ཀྱིས་ང་ཚོ་པི་ཝང་དེ་གི་ཚད་ལྟ་བུ་ཅིག་ཟེར་ན། ཁོ་རང་སྲོག་ཤིང་གི་དེ་བར་རོ་ལ་ཁྲུ་གང་དགོས་ས། སྐྱོ་ཤིང་གཉིས་ཀྱི་བར་རོ་ལ་ཟུར་བཞི་དགོས་ས། སྦྲ་མགོ་ལ་རིང་ཐུང་མཐོ་གང་དགོས་ས། སྦྲ་ཁ་ལ་མཐོ་དམན་དཔའ་གང་དགོས་ས། དེ་འདྲ་བཤད་སྲོལ་ཡོད་རེད། ཡོད་རེད་ལ་དེ་ཏན་ཏན་མ་རེད། དཔེར་ན་ང་ཚོ་པི་ཝང་སྤྲི་ནི་གཞིས་ཆགས་པའི་གི་ཡོངས་གྲགས་ནི་སི་ཁྲོན་གྱི་འབའ་ཐང། འབའ་ཐང་གི་མི་ཚང་མ་ནི་ཁོ་རང་གཤིས་ཀ་གཤིས་རྒྱུད་ལ་ཕར་ལྷོད་ལྷོད་འདྲ། སེམས་སྐྱིད་པོ་འདྲ་བྱེད་སྟངས། ཨ་ནི་སྤྲོ་བོ་དེ་ཁོང་ཚོ་གི་གཞུ་ལ་ཡས་རིང་རེད། དམའ་བ་གི་གཞུ་ཡས་རིང་རེད། སྲོག་ཤིང་རིང་རེད། མགོ་ལ་འབྲོང་མགོ་འདྲ་ལྟ་བུ་ཅིག་དེ་ལ་ང་ཚོ་གི་མཆོད་རྟེན་གྱི་ཏོག་ལྟ་བུ་བཟོས་རེད། རྡོ་རྗེ་གི་རྩེ་ལྟ་བུ་བཟོས་རེད། ཁོང་ཚོ་གི་འབྲོང་གི་མགོ་ལྟ་བུ་ཅིག་བཟོས་རེད། དེ་གི་སོག་པོ་གི་སྒྲ་སྙན། རྟ་མགོ་གི་སྒྲ་སྙན་ལྟ་བུ་ཅིག་ཡར་བཟོས་ཤག་རེད། དེ་ཡིན་ན་དེ་ཚང་མ་རིང་པོ་འདྲ་ཅིག་བཟོ་འོང་དུས་སྤྲོ་འོང་དུས་སྙན་པོ་འདྲ་ཅིག་སྤྲི་རྒྱུ་ཡོད་རེད། སྒྲ་ལ་སྙན་པོ་ཉན་འོང་དུས་སྤྲོ་སེམས་སྐྱེ་ཐུབ་མཁན། སྐྱོ་སེམས་ཚང་མ་ཕར་སེལ་ཐུབ་མཁན། དེ་ལྟ་བུ་གི་འབའ་ཐང་གི་གཞས་དེ་དེ་འདྲ་སྙན་པོ་ཅིག་སྤྲི་རྒྱུ་ཡོད་རེད། ཡོད་རེད་ལ་ཡང་ཁོ་ལ་སྐྱོན་ཆ་ཅིག་ཡོད་རེད། སྐྱོན་ཅི་ཡོད་རེད་ཟེར་ན། པི་ཝང་རིང་སོང་ན་ང་ཚོ་ཆང་བཏབ་བསྡད་པ་ཡོད་མ་རེད། གཞས་དེ་མི་མང་པོ་གི་ཆ་འཛོམས་ནས་འཆམ་དགོས་རེད་བ། ཀུ་རུ་ཀུ་རུ་ང་ཚོ་ཚང་མ་འཚང་ཁ་རྒྱག་སྟེ་འཆམ་དགོས་རེད། འཚང་ཁ་རྒྱག་འཆམ་འོང་དུས་ཁ་ཤས་ང་ཚོ་གཞས་ནང་ལོགས་ལ་དཔེར་ན་རྨ་ཡ་ཆུ་ཐོང་། རི་བོང་བཙོག་ཕག་ཨ་ཁུ་སྟག་ཁྲ་ལྕགས་མོ། སྟག་སྒ་ཤིང་གི་ལོ་མ་ཡ། ཟེར་བ་ལྟ་བུ་ཚང་མ་ཕར་ཧ་ཅང་གི་མགྱོགས་པ་འཚབ་དགོས་རེད། འཚབ་འོང་དུས་སྐོར་ར་རྒྱག་དགོས་རེད། སྐོར་ར་རྒྱག་འོང་དུས་པི་ཝང་རིང་སོང་ན་ཚུར་འཆམ་ན་དེ་ལ་གཏུག་རེད། ཕར་འཆམ་ན་དེ་ལ་གཏུག་འདྲ་རེད། ག་ས་མེད་ས་གཏུག་ན་གཞས་ཀྱི་པི་ཝང་ཕར་གཞས་ཕར་འཆམ་ས་མི་རག་རེད། འདི་ནི་ལྷོད་ལྷོད་དང་ག་ལེར་འཆམ་དགོས་ན་སྙན་པོ་ཡོད་རེད། མགྱོགས་པ་འཆམ་དགོས་ན་ཁག་པོ་འདྲ་ཅིག་རེད། ཡང་སྨར་ཁམས་ཕྱོགས་ནས་ཡིན་ན་སྨར་ཁམས་ཀྱི་པི་ཝང་ཚང་མ་དེ་ད་ལྟ་བཤད་པའི་གི་ཚད་དེ་ཕན་ཆེན་མཐོན་པོ་འདྲ་ཅིག་རེད། རིང་ཡང་མ་ཡིན་པ། ཐུང་ཡང་མ་ཡིན་པ། དེ་འཆང་འོང་དུས་སྟབས་བདེ་པོ་ཅིག་འཆང་ས་ལས་རེད། སྙན་པོ་སྐད་ལ་སྙན་པོ་གྲགས་རྒྱུ་ཡོད་པ་ཅིག་འཆང་ནི་འཆང་སྟབས་བདེ་ཙམ་ཅིག་ཡོད་རེད། ད་ང་ཚོ་ཡིན་ནའི་བདེ་ཆེན་ཕྱོགས་ནས་ཡིན་ན་སྔ་མོ་ང་ཚོ་གི་པི་ཝང་ཚང་མ་ནི་ཐུང་ཐུང་རེད། དེ་འདྲ་གི་ཚད་གཅིག་ལ་ཡོད་མ་རེད། དེ་བར་རོ་ལ་མཛུབ་གུ་གསུམ་གི་མ་གཏོགས་ཆ་ཡོད་མ་རེད། བཞི་དེ་ཐད་མ་རེད། དེ་གི་ཁྲུ་གང་ཡོད་མ་རེད། ཁྲུ་གང་ཅིག་གི་ཨ་ནི་ཚང་མ་གཏོགས་ཡོད་མ་རེད། དེ་ཐུང་ཐུང་རེད། སྦྲ་མགོ་ནི་ཆེ་ཙམ་ཅིག་ཡོད་རེད། སྦྲ་མགོ་ཡང་ཆེན་པོ་འདྲ་ཟིག་རེད། དེ་གི་ཆི་ཕན་རེད་ཟེར་ན། པི་ཝང་དཀྲོལ་ནས་གཞས་འཆམ་འོང་དུས་སྐོར་ར་ག་ཚད་རྒྱག་ནས་མི་ག་ཚད་འཛོམས་ནས། སྒྲ་སྙན་ཚད་གྲོང་ལ་རྒྱག་ཚར་ནས་འཆམ་ས་ནས་རེད། དེ་འདྲ་འཆམ་ཆོག་རེད། དེ་འདྲ་འཆམ་འོང་དུས་ཚུར་ལ་གནོད་མ་རེད། ཕར་ལ་གནོད་མ་རེད། སྐོར་ར་རྒྱག་ནས་རྒྱག་ཆོག་རེད། བཙོག་ཕག་རྒྱག་ནས་རྒྱག་ཆོག་རེད། དེ་གི་སུ་གཅིག་ལ་གནོད་མ་རེད། དེ་འདྲ་གི་འཆམ་སྟབས་བདེ་པོ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་བདེ་ཆེན་ཕྱོགས་ཀྱི་པི་ཝང་དཀྲོལ་སྟངས་དེ་བཞི་ལྟ་བུ་ཟེར་གི་རེད་དེ། འོ་དེ་བཞི་ལྟ་བུ་སྟངས་དེ་ཐུང་ཐུང་ཅིག་མ་གཏོགས་ལྡབ་རྒྱུ་ཡོད་མ་རེད། ང་ཚོ་བཞི་ལྟ་བུ་དེ་ཐུང་ཐུང་ཅིག་གི་པི་ཝང་སྒྲ་སྙན་པོ་ཡོད་མ་རེད། ཡིན་ན་ཡང་ད་ལྟ་སྤྱི་ཚོགས་ཚང་མ་ཡར་རྒྱས་འགྲོ་བྱས་ནས་བདེ་ཆེན་བ་གི་པི་ཝང་ཚང་མ་ལ་གཟུགས་ཡར་རིང་ཡར་རིང་ཡར་རིང་ཡིན་ནི་སྒྲ་ལ་ཡར་སྙན་ཡར་སྙན་ཅིག་སྙན་ཅིག་སྙན། དེ་འདྲ་གི་པི་ཝང་དཀྲོལ་མཁན་པ་དེ་འདྲ་སྙན་པོ་མང་པོ་བྱུང་སོང་། གཞས་ཀྱི་རྒྱལ་པོ་པི་ཝང་གི་རྒྱུ་ཆ་མཐའ་དག་བོད་ཡུལ་རང་ནས་ཐོན་པ་དང་བཟོ་བྱེད་ཀྱི་ལག་ཆ་སྟབས་བདེ་བ་མ་ཟད་བཟོ་སླ་མོ་ཡིན་པ་དང་། ཡང་སྒོས་སུ་སྒྲ་འདོན་བྱེད་རྟ་ཕོའི་རྔ་མ་རྒྱུ་གཉིས་ལས་ནང་ཆ་རིང་བ་དེ་ཕོ་སྐད་སྒྲ་དམའ་བ་དང་ཕྱི་ཆ་ཐུང་བ་དེ་མོ་སྐད་སྒྲ་མཐོ་བ། སྒྲོ་སྐུད་ནི་ཕལ་ཆེར་ར་པགས་དང་འབྲི་པགས་བྱེད་སྲོལ་ཡོད། འོ་ན་པི་ཝང་སྙན་མོ་ཞིག་ཡོང་ཐབས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་ནས་པི་ཝང་གི་དེ་ཐིག་ཐག་འདི་ལ་བཤད་དགོས་རེད། དེ་ལ་ཐིག་ཐག་བལ་ཐག་དགོས་རེད་ཟེར། བལ་གྱི་ཐག་པ་ཅིག་དགོས་རེད་ཟེར། གནའ་སྔ་མོ། ཅི་རེད་ཟེར་ན་ང་ཚོ་པི་ཝང་དཀྲོལ་དུས། པི་ཝང་འདི་མདོ་དཀྲོལ་བྱེད་རྒྱུ་ཡོད་མ་རེད། ལུང་དཀྲོལ་བྱེད་རྒྱུ་ཡོད་མ་རེད། འཆམ་དཀྲོལ་བྱེད་དགོས་རེད། འཆམ་གཞས་དཀྲོལ་དུས་ད་ཁོ་བཟུང་ནས་ལྷུག་བཅོ་རྒྱུ་ཡོད་མ་རེད། པི་ཝང་ལྷུག་སོང་ན་ནི་ག་རེ་དཀྲོལ་རྒྱུ་ཡོད་མ་རེད། མ་ལྷུག་པའི་གི་རྟེན་རྒྱུ་གི་རྟེན་ག་ན་ཡོད་རེད་ཟེར་ན་རྟེན་གཉིས་ལ་ཡོད་རེད། རྟེན་གཅིག་དེ་དེ་ཤིང་རྩ་རེད། དེ་ཤིང་རྩ་ཡར་རིང་ཙམ་ཅིག་དགོས་རེད། ཤིང་རྩ་རིང་ཙམ་དེ་གི་ཆི་ཕན་རེད་ཟེར་ན་སྣ་ཁ་གཉིས་ཕན་རེད། གཅིག་དེ་རྟ་རྔ་གཉིས་དེ་ཁོ་གི་ཚད་གོ་ཆོད་རེད། དེ་ནི་བརྟན་པོ་དང་ཚ་རེད། གཅིག་ནི་ཁོ་རིང་འོང་དུས་ང་ཚོ་གི་ཨ་ནི་སྐུ་རགས་རྩ་གཏོགས་ཚ་ཆོག་རོ། སྐུ་རགས་རྩ་ཕར་གཏོགས་བཞག་ནས་ཨ་ནི་ཁོ་འགུལ་སྐྱོད་རྒྱག་རྒྱུ་ཡོད་མ་རེད། ཚེ་ཕར་འགྲོ་མ་རེད། རྟེན་ས་གཅིག་དེ་ཡིན། ཤིང་རྩ་དེ་ཡིན། རྟེན་ས་གཅིག་དེ་ཐིག་ཐག་ཡིན། ཐིག་ཐག་ཟེར་ཐིག་ཟེར་ན་ཐིག་བོང་དེ་རེད། དེ་ལ་ཐིག་བོང་ཟེར། ཐིག་བོང་ཚད་བཟུང་ས་དེ་དེ་ཐག་པ་རེད། ཐིག་ཐག་ཡིན། ཐིག་ཐག་དེ་སྟོང་སྐད་ལྟ་བུ་ཅིག་གིས་བཟོས་སོང་ན། པི་ཝང་དཀྲོལ་གཞས་ཡུན་རིང་འཆམ་སོང་ན། དེ་སྟོང་སྐད་དེ་གི་ཐིག་བོང་ལ་རྨ་བཅད་བཞག་རེད། གཉའ་བཞག་རེད། བྲེག་བཞག་རེད། དེ་ནས་ཁྲག་འཇོ་བོ་རེད། དེ་ཚང་མ་གནོད་ཆེན་པོ་ཅིག་རེད། དེ་གི་བམ་པོ་ཅིག་དགོས་རེད། བམ་ཙམ་ཅིག་སྣེ་མོ་ཙམ་ཅིག་དེ་ལ་བལ་གྱི་ཐག་པ་ཅིག་ཡིན་ན་ཐིག་བོང་ལ་གནོད་ཅི་ལ་ཤོར་མ་རེད། ད་རུང་དེ་དེ་གི་འབའ་ཤུགས་རྒྱག་འབའ་འཐེན། དེ་ཤིང་རྩ་འདི་ནས་རང་གི་སྐུ་རགས་རྩ་གཏུག་བྱས་ནས་དེ་གཉིས་ཀྱི་རྐྱང་རྐྱང་གི་ལོང་ཐུག་རེད། ལག་པ་ཚང་མ་ཕར་འཁྲུད་བཞག་ན་ལ་པི་ཝང་ལོང་ཐུག་རེད། དེ་ག་འདྲ་འཆམ་ན་ལས་ལྷུག་ནི་མ་རེད། པི་ཝང་ལྷུག་ཐུབ་མ་རེད། འོ་དེ་ཡིན། དེ་ནས་སྐེ་གདང་ཟེར། དེ་ལ་སྐེ་གདང་ཟེར། སྐེ་གདང་དེ་ཡང་བལ་ཐག་ཉན་མ་རེད། བལ་ཐག་གི་དེ་ནས་སྐེ་གདང་བཅད་སོང་ན་པི་ཝང་སྒྲ་གྲག་གི་མེད་རེད་འདི་རེད། དེ་ཡིན་གཅིག་མིན་གཉིས་ཕར་སྟོང་སྐད་དགོས་རེད། གནའ་སྔ་མོ་ཡིན་ན་སྐེ་དེ་ཚང་མ་དཀོན་པོ་རེད་བ། དེ་སྟོང་སྐད་དེ་ཐག་པ་ཁྲིའུ་གཅིག་གིས་བཟོ་རྒྱུ་ཡིན་ན། དེ་ཕོ་སྐད་དང་མོ་སྐད་གཉིས་དང་པོ་རང་རང་སོ་སོའི་དབྱེ་བ་འགྲོ་བསྡད་ཡོད་རེད། མཉམ་དུ་འགྲོ་བསྡད་ཡོད་མ་རེད། ཁ་ཁ་རེད། དེ་ནས་སྟོང་སྐད་དེ་གི་ཚད་དང་ཚད་ནས་ཚད་མཉམ་དུ་སྦྲགས་བཞག་རེད། དེ་ནས་དང་ཆེ་ན་མ་ཉན་རེད། དང་ཆེ་སོང་ན་ཕོ་སྐད་དང་འོ་དུ་མོ་སྐད་དེ་ལ་སྐད་མཉམ་དུ་མཉམ་དུ་མཉམ་དུ་འགྱུར་འགྲོ་རེད། མོ་སྐད་དང་འོ་དུ་ཕོ་སྐད་དེ་ལ་མཉམ་དུ་འགྱུར་འགྲོ་རེད། དང་ཆེ་ན་མ་ཉན་རེད། དང་ལྷོད་ཆེ་ན་ཡང་ཉན་མ་རེད། དང་ལྷོད་ཆེ་ནས་དང་ལྷོད་མ་ཆེ་བ་གི་འབྲིང་འབྲིང་ཙམ་ཅིག་དགོས་རེད། དཔེར་ན་ང་ཚོ་སངས་རྒྱས་བསྟན་པ་ཤཱཀྱ་ཐུབ་པ་བཀའ་ཆོས་གནང་མཛད་དེ་དགོངས། རྒྱ་གར་རྡོ་རྗེ་གདན་དེ་ལ་མཉམ་བཞག་བྱས་ནས་དགོངས་ཏེ་དགོངས། དེ་ནས་ཁོང་གིས་དགོངས་ཀྱིན་གྱི་ཡག་པོ་ཅིག་མ་རེད་དེ་དེ་ག་འདྲ་བྱེད་དགོས་ན་བསམ་བསམ་བློ་གཏོང་དེ་དེ་དེ་ནས་རྫི་བོ་གཉིས་འོང་རེད་ཟེར། ངོ་མ་ཡིན་ན་ལྷ་གི་སྤྲུལ་པ་ཡིན་ས་རེད། རྫི་བོ་གཉིས་འོང་གཅིག་དེ་གིས་པི་ཝང་འདྲ་ཅིག་སྤྲད། སྒྲ་སྙན་འདྲ་ཅིག་བརྡུངས། གཅིག་དེ་གིས་ཨའོ་སྒྲ་སྙན་དེ་སྐད་སྙན་པོ་ག་འདྲ་ཡོང་གི་རེད་ཟེར་ཅིག་དྲིས་རེད་ཟེར། ཨ་ནི་གཅིག་དེ་གིས་དཀྲོལ་མཁན་དེ་གིས་ལན་བརྒྱབ་ནས། ཨོ་དེ་ལ་ རྒྱུད་ཚང་མ་ཡར་དྭངས་དགོས་རེད། དྭངས་ནི་དྭངས་ལྷོད་འབྲིང་བ་ཅིག་དགོས་རེད། དྭངས་ཆེ་ནི་སྐད་ཡིན་མ་རེད། ལྷོད་ཆེ་ནི་སྐད་ཡིན་མ་རེད། དྭངས་ལྷོད་འབྲིང་པོ་ཅིག་དགོས་རེད་ཟེར། ཨ་ནི་སྐད་སྙན་པོ་ཅིག་གྲག་རྒྱུ་ཡོད་རེད་ཟེར། ད་ང་ཚོ་སྟོན་པ་སངས་རྒྱས་ཀྱིས་དེ་གོ་དུས་ལམ་སང་ཡ་ང་ཏིང་ངེ་འཛིན་སྒོམ་རྒྱུ་དེ་ལ་དེ་འདྲ་ཅིག་ཡིན་པ་འདྲ། དྭངས་ཆེ་ནི་ཡང་སེམས་གནས་པོ་བསྡད་མི་ཐུབ་པ་ཅིག་སེམས་ལྷོད་ཆེ་ནི་ཡང་རྨོངས་པ་ལྟ་བུ་ཅིག་ཆགས་ནས་སོང་ཅིག་དེ་ནི་སྒྲ་སྙན་དང་པི་ཝང་གི་རྒྱུད་ལ་བརྟེན་ནས་དྭངས་ལྷོད་འབྲིང་པོ་ཅིག་བྱས་ནས་ཨ་ནི་མངོན་པར་རྫོགས་པ་སངས་རྒྱས་པའི་གི་གོ་འཕང་དེ་ནི་ཐོབ་རེད་ཟེར་དེ་འདྲ་བཤད་སྲོལ་ཅིག་འདུག་ད་དེ་ནི་རྟ་སྒ་གསལ་ཤིང་དགོས་རེད་ཟེར། དེ་ལ་ང་ཚོ་གི་ཕ་ཡུལ་གྱི་གཞུང་ནི་སྒ་ཟེར། ཁ་ཤས་ཀྱིས་རྟ་ཟེར། ཁ་ཤས་ཀྱིས་རྟ་སྒ་ཟེར། རྟ་ཡི་ལྕགས་ས་གི་སྒ་དེ་རེད་ཟེར། དེ་གསལ་ཤིང་དགོས་རེད་ཟེར། དེ་ནི་ང་ཚོ་ཚོགས་འདུ་ཅིག་ཚོགས་དུས་བོད་ལྗོངས་སློབ་གྲྭ་ཆེན་པོ་ཚང་གི་ཞིབ་འཇུག་པ་མཁས་པ་ཁ་ཤས་ཅིག་བཅར་རེད། ཁོང་ཚོ་གིས་ང་ལ་དྲིས་ནས། ཁྱོད་ཚོ་བོད་ཡིག་གི་ཚིག་རྩ་ནང་ལོགས་ལ་རྟ་སྒ་གསལ་ཤིང་དགོས་རེད་ཟེར། གསལ་ཤིང་ཞེས་པ་དེ་གསེར་གྱི་ཤིང་ག་འདྲ་ཅིག་ཡོད་རེད་ཟེར། དེ་ནས་ངས་ཟེར་ན་གསལ་ཤིང་གི་དེ་ཐ་སྙད་དེ་གསེར་གྱི་ཤིང་རང་མ་རེད་ལ། དེ་ནི་ང་ཚོ་ཕ་ཡུལ་གྱི་ཟེར་ནས་སྒྲོན་མེ་ཟེར། དྭངས་ཤིང་ལ་སྐྱེས་པའི་གི་དྭངས་ཤིང་ནི་དྭངས་ཆུ་ཟེར་གྱི་ཡོད་རེད། དྭངས་ཆུ་ཕར་ཟིན་བསྡད་མཁན་གྱི་ཤིང་དེ་ལ་ཕར་གསལ་པོ་གསལ་པོ་གི་མདོག་ལྟ་བུ་ཅིག་སྟོན་རྒྱུ་ཡོད་རེད། དེ་ལ་སྒྲོན་ཤིང་ཟེར། གནའ་སྔ་མོ་གློག་སྤར་རྒྱུ་མེད་ཙང་ནས་ཨ་ནི་སྒྲོན་ཤིང་ཡར་སྤར་དགོས་རེད། སྒྲོན་ཤིང་སྤར་ནས་ལམ་ལ་བསྟན། མེད་པ་ཚང་མ་བསལ། ཡང་མེད་ན་མེ་སྤར་ཡོང་དུས་དེ་ལ་འབར་སླ་ཟེར། འབར་སླ་བའི་ཆེད་དུ་ལ་སྒྲོན་སྙིང་བསགས་དགོས་རེད། དེ་སྒྲོན་སྙིང་དེ་གསལ་པོ་ཡོད་རེད། དེ་དྭངས་ཆུ་སྣུམ་དེ་ཞུགས་བསྡད་མཁན། དེ་ལ་ཕར་སྒ་ཟེར་གྱི་ཡིན་ན་སྐད་ཡག་པོ་གྲགས་པ་རེད་ཟེར། དེ་འདྲ་བཤད་སྲོལ་ཅིག་འདུག་ད་སྒ་ཡར་སྤྲད་ཚར་དུས་པི་ཝང་ཅིག་སྤྲད་སོང་ན་སྒྲ་གྲག་རྒྱུ་ཡོད་རེད་ཟེར། སྒྲ་གྲག་རྒྱུ་ཡོད་མ་རེད། དེ་ཅིའི་རྒྱུ་མཚན་རེད་ཟེར་ན། དེ་ལ་དྭངས་ཆུ་ཅིག་ཤོར་དགོས་རེད། ང་ཚོ་གཞས་ཀྱི་ཚིག་རྩ་ནང་ལོགས་ལ་གསུང་སྐད་དྭངས་ཆུ་དགོས་རེད་ཟེར། གསུང་སྐད་ཟེར་ན། པི་ཝང་གི་སྐད་དེ་ཕར་གསུང་པ་ཅིག་ཡར་གྲག་དགོས་ན་དྭངས་ཆུ་དགོས་རེད། དེ་དྭངས་ཆུ་གི་ཞུགས་ཀྱི་ཡིན་ན། དེ་ལ་བྱས་པ་རེད། དེ་སྒྲ་ལམ་སང་གྲག་ཐུབ་དེ་མ་གཏོགས་ཡུན་རིང་པོ་གྲག་མ་རེད། ཡིན་ན་ཡང་ད་ལྟ་ཆ་རྐྱེན་ཡག་ཆེ་དྲགས་ནས་རྒྱ་གི་ཚོང་ཁང་ནང་ལོགས་ལ་དྭངས་ཆུ་དེ་འདྲ་བཟོས་བཟོས་པ་བཙོང་གི་འདུག་དེ་ཞུགས་དུས། དེ་ཞུགས་ནས་ཡག་པོ་རེད། ད་སྐད་ལ་གསུང་པ་གྲག་རྒྱུ་ཡོད་པ་ཡུན་རིང་བརྟན་ཐུབ་པ་དེ་རྒྱ་དྭངས་ཆུ་དེ་ཞུགས་ཀྱི་ཡིན་ནས་གོང་ལ་ཆེན་པོ་མ་རེད། དེ་ཏག་ཏག་བསྡད་ཀྱི་འདུག་ད་དེ་ལྟ་བུ་གི་གྲུབ་ཆ་དེ་འདྲ་མང་པོ་དགོས་རྒྱུ་དེ། ང་ཚོ་པི་ཝང་དེ་ས་གི་འབའ་ཐང་ཡིན་ན་འདྲ། སྡེ་རོང་ཡིན་ན་འདྲ། སྨར་ཁམས་ཀྱི་རྡ་ཤོད་ཁ་ཟེར་རེད། ང་ཚོ་གི་དཔེར་ན་ཚ་ཁ་ལོ་དང་ཨ་དོང་མོ་ཤོད་ལ་སོགས་པ་ཚང་མ་རྡ་ཤོད་ཟེར་རེད། ཨ་ནི་ཆུ་སྟེང་ཤང་རེད། གྲོ་པ་ལུང་ཤང་རེད། དེ་ནས་གི་ཟོ་ཏོ་ཤི་ཤང་རེད། ང་ཚོ་བདེ་ཆེན་རྫོང་ཚང་གི་ཤང་ཁག་དྲུག་དང་བྲིན་ཁག་གཉིས་ཡོད་རེད། དེ་ཚང་མ་ན་པི་ཝང་ཡོད་རེད། ཡོད་རྒྱུ་དེ་གི་ང་ཚོ་གི་ཡོད་པའི་གི་ཕོ་ཤིང་སྟག་མ་དགོས་རེད། མོ་ཤིང་གླང་མ་དགོས་རེད། ད་གཡག་འབྲོང་རྭ་ཅོ་ཟེར་མ་དེ་ཆེ་བཤད་སྲོལ་འདྲ་ཅིག་རེད་མ་གཏོགས། ང་ཚོ་པི་ཝང་དཀྲོལ་བ་དེ་གཡག་འབྲོང་རྭ་ཅོ་དགོས་རེད་ཟེར་བ་དེ་གཡག་དང་འབྲོང་གི་རྭ་ཅོ་སྦོམ་པོ་དེ་དགོས་རེད་ཟེར། དེ་ནི་ཡ་རབས་པ་ཁ་ཤས་ཅིག་གིས་གཡག་འབྲོང་ར་ཡོད་མ་རེད། གཡག་གི་རྭ་ཅོ་སྦོམ་པོ་དེ་གི་པི་ཝང་བཟོས་ནས་ང་ཚོ་ཁ་ཤས་ཅིག་ཤེས་སོང་། ད་ངས་ཕར་ལྟ་དུས་མཛུབ་རོ་ཡག་པོ་ཅིག་རེད། དེ་མི་ལྟ་དུས་ལ་ཡག་པོ་འདྲ་ཅིག་རེད། བོད་ཀྱི་ཁྱད་ཆོས་ལྡན་པ་ཅིག་རེད། དཀྲོལ་བ་དེ་སྐད་མ་གཞི་ཡག་པོ་མི་འདུག་ཅི་རེད་ཟེར་ན་ང་ཚོ་པི་ཝང་འདི་སྦྲ་མགོ་ཆེན་པོ་དགོས་རེད། དེ་རྒྱ་པི་ཝང་ཡིན་ན་སྦྲ་མགོ་ཆུང་ཆུང་རེད་བ། སྐད་དེ་ལ་ཁོ་རང་ནོར་འཁྲུལ་བྱེད་ས་ཅིག་རེད། མི་ཚང་མ་ཁང་པ་ནང་ཉན་ས་རེད། ང་ཚོ་དེ་ཐང་ནས་འཆམ་ས་རེད། ཐང་ནས་འཆམ་དགོས་ན་སྦྲ་མགོ་ཆེན་པོ་དགོས་རེད། སྦྲ་ཁ་ཆེན་པོ་དགོས་རེད། སྐད་འུར་སྒྲ་ཆེན་པོ་དགོས་རེད། འུར་སྒྲ་ཆེན་པོ་བརྒྱབ་ནས་ཐང་ནས་དཀྲོལ་ན་ལ་ཕར་མི་ཚང་མ་ཕར་སྐད་ཚང་མ་ཕར་གནས་ཐུབ་པ་ཅིག་དགོས་རེད། དེ་གི་གཡག་འབྲོང་རྭ་ཅོ་དགོས་རེད་ཟེར་རྒྱུ་དེ་གནའ་སྔ་མོ་གི་བྱེད་སྟངས་ཅིག་རེད་མ་གཏོགས། ད་ལྟ་པི་ཝང་དཀྲོལ་དུས་གཡག་འབྲོང་རྭ་ཅོ་ངོ་མ་ཅིག་བཟོས་དཀྲོལ་ན་སྐད་དེ་འདྲ་ཆེན་པོ་ལ་མ་རེད། སྙན་པོ་ལ་མ་རེད། སྤྱིར་སྔ་རབས་པའི་གནས་ཚུལ་ལ་བལྟས་ན། འབའ་ཐང་ཕྱོགས་ཀྱི་པི་ཝང་ཅུང་ཟད་ཆེ་བ་དང་། བདེ་ཆེན་ཕྱོགས་ཀྱི་པི་ཝང་ཅུང་ཟད་ཆུང་བ། སྨར་ཁམས་ཕྱོགས་ཀྱི་པི་ཝང་ཆེ་ཆུང་འགྲིག་ཙམ་ཡོད། པི་ཝང་སྒྲ་སྙན་མོ་ཞིག་ཡོང་བ་ལ་རྒྱུ་ཆ་ཚད་ལྡན་དགོས་པ་མ་ཟད། ཚད་དང་ལྡན་པའི་བཟོ་རྩལ་ཡང་གལ་ཆེ་ལ། སྒོས་སུ་གཞི་རྒྱུ་དམ་ལྷོད་རན་པ་ནི་དེ་ལས་ཀྱང་གལ་ཆེ་བ་རེད། གཟིགས་མོ་བ་རྣམ་རྒྱལ་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ཡང་ངེད་ཀྱི་ཁམས་པའི་གི་གཞས་ཀྱི་སྐོར་ལ་ཅིག་བཤད་གི་ཡིན།